དེ་རིང་ཕྱི་ལོ་2026་ཟླ་བ་5་པའི་ཚེས་27་གྱི་ཉིན་མོ་དེ་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས། ཆེས་མཐོའི་ཁྲིམས་ཞིབ་པ་ཡེ་ཤེས་དབང་མོ་གི་མདུན་ནས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལས་ཁུར་དམ་འབུལ་ཞུས་གནང་སོང་། ཨ་ནི་ལས་ཁུར་དམ་འབུལ་ཞུས་གྲུབ་པའི་རྗེས་ལ་ཡང་ཨ་ནི་སྲིད་སྐྱོང་མཆོག་གིས་ལས་ཁུར་དམ་འབུལ་གྱི་ད་ལྟ་ཡིག་ཆ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་ལས་ཁུར་དང་གསང་རྒྱའི་དམ་འབུལ་གྱི་ཡིག་ཆའི་ཐོག་ལ་ཡང་མཚན་རྟགས་བསྐྱོན་གནང་སོང་། བདག་ཞེས་བགྱི་བ། བདག་སྤེན་པ་ཚེ་རིང་ཞེས་བགྱི་བ། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་སྲིད་སྐྱོང་གི་ལས་ཁུར་ཞུ་སྒོ་མཐའ་དག་འབྲེལ་བའི་ཐོག་ནས། ལས་ཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བཀའ་ཤག་སྐབས་17་པའི་ལས་དོན་བྱེད་སྒོ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་བཟོ་མི་དགོས་པ་དང་། གཞིས་བྱེས་བོད་མི་རྣམས་བློ་ཕམ་འབྱུང་མི་དགོས་པ་ཞིག་ཡོང་ཐབས་བྱ་རྒྱུ་གཞི་རིམ་གྱི་དམ་བཅའ་བྱ་རྒྱུ་ཡིན་ཞིང་། རྒྱལ་བའི་གོ་དོན་དང་བསྟུན། ན་ནིང་ནས་བཟུང་ཚོགས་སྒེར་མང་པོ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་བཞིན། རྒྱལ་བ་དགྱེས་པའི་མཆོད་སྤྲིན་ངོ་མ་ནི་བཀའ་བཞིན་སྒྲུབ་རྒྱུ་དེ་ཡིན་པས། ང་ཚོ་བོད་མི་ཚོས་རང་ཉིད་ཆབ་སྲིད་ཀྱི་བཙན་བྱོལ་བ་ཡིན་པའི་ངོ་རྟགས་མ་བརྗེད་པར། སྤྱི་ཚོགས་ནང་ཁུལ་མ་མཐུན་པ་རྣམས་མཐུན་པའི་ཕྱོགས་སུ་འགྲིལ་ཐབས་བྱས་ཏེ། བོད་སྤྱི་པའི་རྩ་དོན་ཐོག་སོ་སོར་འཁྲི་བའི་ལས་འགན་བསྒྲུབ་རྒྱུའི་སེམས་ཤུགས་བསྐྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱ་གཞུང་གིས་བོད་མི་རིགས་རྩ་གཏོར་གཏོང་བའི་སྲིད་བྱུས་ཇི་ལྟར་གདུག་རྩུབ་ཆེ་ནའང་། སྲིད་པ་ཆགས་པ་ནས་གངས་ལྗོངས་ས་མཐོའི་བདག་པོ་ངོ་མ་ཡིན་པའི་བོད་མི་རིགས་འཆི་གསོན་གྱི་ལས་དབང་དེ་རྒྱ་ནག་རྒྱ་གཞུང་གི་འདོད་པ་དང་བྱ་བྱེད་ཁོ་ནས་ཁ་ལོ་བསྒྱུར་ཐུབ་པ་ཞིག་མིན་པས། གཞིས་བཞུགས་སྤུན་ཟླ་རྣམ་པས་སོ་སོའི་ཁྱིམ་ཚང་གཞི་མར་བཟུང་སྟེ། བུ་ཕྲུག་ཚོར་བོད་ཀྱི་སྐད་ཡིག་དང་ནང་ཆོས། རིག་གཞུང་གི་བག་ཆགས་འཇོག་པའི་ཐབས་ཚུལ་ལ་འབད་ཁུར་ལེན་ཐུབ་པའི་རེ་སྐུལ་ཞུ་གི་ཡོད། གོ་སྐབས་འདི་དང་བསྟུན་ང་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་རྒྱ་གར་གཞུང་མང་དང་། ཨ་རི་གཞུང་མང་གིས་གཙོས་པའི་འབྲེལ་ཐོགས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་དང་། རྒྱབ་སྐྱོར་འདི་རིགས་ནི་ང་ཚོའི་བོད་དོན་བདེན་མཐའ་གསལ་བའི་འཐབ་རྩོད་ཀྱི་གཞི་རྟེན་གཙོ་བོ་ཞིག་ཡིན། ད་རེས་ཀྱི་གཞུང་འབྲེལ་མཛད་སྒོ་ཐོག་ལ་ཡང་སྐུ་མགྲོན་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་རྒྱ་གར་དང་ཨ་ནི་དབྱིན་ཡུལ་རེད། ད་ག་ནང་བཞིན་ལྷོ་ཨ་མི་རི་ཀའི་གི་རྒྱལ་ཁབ་ཅི་ལི་དང་ཨེལ་སཱ་ལ་ཝ་ཌོར་ཁུལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཕེབས་སོང་། དེ་རིང་ད་ལྟ་སྔ་དྲོ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གཏན་འབེབས་གནང་བའི་མཛད་རིམ་གྲུབ་པའི་རྗེས་ལ། ཨ་ནི་ད་ལྟ་བཀའ་ཤག་གི་ངོས་ནས་ཨ་ནི་གཞུང་འབྲེལ་གྱི་མཛད་རིམ་ཐོག་ལ་ཡ་ད་ལྟ་གཞུང་འབྲེལ་གྱི་སྐུ་མགྲོན་རྣམ་པས་གསུང་བཤད་དེ་ལྟར་གནང་སོང་། Your just struggle has not been forgotten and will not be forgotten. སྲིད་སྐྱོང་མཆོག་ལ་འཚམས་འདྲི་དང་འབྲེལ་ནས་བཙན་བྱོལ་བོད་མི་རྣམས་ནས་མང་གཙོའི་བརྒྱུད་རིམ་ལོངས་སུ་སྤྱོད་པར་ཐུགས་རྗེ་ཆེ་ཞེས་གསུངས་སོང་། མ་ཟད་བོད་ནང་གི་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་རིག་གཞུང་རྩ་གཏོར་གྱི་དཀའ་ངལ་ཆེས་ཆེར་འཕྲད་བཞིན་ཡོད་ཀྱང་། བཙན་བྱོལ་བོད་མི་རྣམས་ནས་སོ་སོའི་རིག་གཞུང་སྲུང་སྐྱོབ་དང་། རྒྱལ་སྤྱིའི་སྤྱི་ཚོགས་ནང་དེ་འབྲེལ་གོ་རྟོགས་སྤེལ་ཐུབ་ཡོད་པར་བོད་དོན་བདེན་པའི་འཐབ་རྩོད་དེ་ནམ་ཡང་བརྗེད་ཀྱི་མ་རེད་གསུངས་སོང་། I know that the Chinese government has not engaged in substantive negotiations for many years. I can only imagine how demoralizing that must be. Nonetheless, I pray that you find the patience and strength to persevere. Your cause is fundamentally just and your strategy is principled. The middle way approach, which was pioneered by His Holiness the Dalai Lama and which continues to be championed by the Sikyong Penpa Tsering, recognizes and balances the legitimate interests of the Tibetan and Chinese people. It provides a sound framework for a mutual beneficial future. In choosing democracy in exile, the Tibetan people have kept that your people and your people alone choose Tibet's history and destiny. སྲིད་སྐྱོང་མཆོག་ལ་འཚམས་འདྲི་དང་འབྲེལ་ནས་བཙན་བྱོལ་ནང་དུ་མང་གཙོ་ལམ་ལུགས་ཐོག་བསྐྱོད་དེ། བོད་ཀྱི་ལོ་རྒྱུས་དང་མ་འོངས་མདུན་ལམ་ལ་བོད་མི་ཁོ་ནས་བདག་དབང་ཡོད་པ་དེ་ཉར་ཚགས་བྱས་ཡོད་པ་དང་། འདས་པའི་ལོ་ངོ་75་ལྷག་གི་རིང་རྒྱ་ནག་དམར་པོའི་གཞུང་གིས་བོད་ཀྱི་སྐད་ཡིག་དང་དགོན་སྡེ་ཁག་གཏོར་བཤིག་དང་། མ་འོངས་སོན་རྩ་བོད་ཕྲུག་བྱིས་པ་དེ་དག་ཕ་མ་ནས་ཁ་བྲལ་བཏང་བ་སོགས། བོད་དེ་ནག་བསུབ་གཏོང་ཐབས་བྱས་ཡོད། དེ་ནི་རིག་གཞུང་རྩ་གཏོར་གྱི་བྱ་སྤྱོད་ཞིག་ཡིན་པ་དང་། རྒྱ་ནག་གི་ངོས་ནས་མ་འོངས་རྒྱལ་བའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱེད་ཀྱི་ཡོད་སྟབས། སྐོ་ཊི་ལན་ངོས་ནས་དགའ་ལྡན་ཕོ་བྲང་གི་ཐག་གཅོད་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་པ་མ་ཟད། སྐོ་ཊི་ལན་གྱི་གྲོས་ཚོགས་ནང་དུ་བོད་ཀྱི་གནད་དོན་སྐོར་གླེང་སློང་བྱ་རྒྱུ་ཡིན་པ་གསུངས་སོང་། So I will raise Tibet by name in our parliament this year and every year. We must not let the Panchen Lama be forgotten. And I am clear that I owe him my voice as long as he is denied his own. And when the succession comes, I will work to ensure that my country recognises the decision of Gaden Podang Trust. We must not allow the decision of a government who has imprisoned a child for 31 years and clings to a golden urn to pervert a sacred tradition. And I will seek to ensure that we deliver sanctions against any Chinese agent or actor interfering in the succession of the Dalai Lama. These are not big promises, but they are those that I am able to make, and also to raise my voice for those who others seek to silence. སྲིད་སྐྱོང་ལགས། Tibet does not need our sympathy. It needs the courage of its friends to match the courage of Tibet's people. གཞན་ཡང་ད་རིང་གི་མཛད་སྒོའི་ཐོག་ལ་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་དང་བློན་ཆེན་ཟུར་པ་ཀེ་རི་མེ་ཁར་ཐི་ལགས་དང་། དབྱིན་ཡུལ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ལགས། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཨེལ་སཱལ་ཝ་དོར་གྱི་གྲོས་ཚོགས་འཐུས་མི་ཧོ་སེ་ཧྥ་རན་སིས་ཀོ་ལི་ར་ཨལ་ཝ་ར་ཌོ་ལགས། ད་ག་ནང་བཞིན་ཅི་ལི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལུའིས་མ་ལ་ཝེ་ལིན་ཛུ་ཝེ་ལ་ལགས་དང་། རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མི་སུ་ཇིད་ཀུ་མར་ལགས། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཏ་པིར་ག་ཝ་ལགས་བཅས་ནས་སྲིད་སྐྱོང་མཆོག་ལ་འཚམས་འདྲི་དང་། ལྷག་པར་དུ་ཨ་ནི་རྒྱ་གཞུང་གི་བཙན་གནོན་དང་དམ་དྲག་འོག་ལ་ཡོད་པའི་གཞིས་བཞུགས་བོད་མི་གི་གནས་སྟངས་ལ་ཐུགས་གསོ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བཙན་བྱོལ་བོད་མི་རྣམས་ཀྱིས་སོ་སོའི་རིག་གཞུང་སྲུང་སྐྱོབ་ལ་རྗེས་སུ་ཡི་རང་། ད་ག་ནང་བཞིན་བཙན་བྱོལ་བོད་མིའི་མང་གཙོའི་གནས་བབ་ལ་བསྔགས་བརྗོད། བོད་དོན་ལ་རྒྱབ་སྐྱོར་སོགས་ཀྱི་ནང་དོན་འཁོད་པའི་གསུང་བཤད་རིམ་པ་གནང་སོང་། यहाँ उपस्थित हमारा जितना भाई बहन, यंगर जनरेशन्स जितना यहाँ है, हम सबको सिक्योंग ला का साथ जुड़ना होगा, हम सबको सीटीए का साथ जुड़ना होगा। इंडिविजुअल हो, ऑर्गेनाइजेशंस हो, और हम हिंदुस्तान में रह रहे टिबेटियन जितना भी हो या विदेशों में जितना रह रहे Tibetans in exile हो, हम सबको मिलके हमारा लक्ष्य के लिए काम करना होगा। ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ། ཨ་ནི་རྒྱ་ནག་མཉམ་དུ་ད་བོད་པའི་དཀའ་རྙོག་སེལ་བ་ལ་རྒྱ་ནག་ནས་མ་གཏོགས་ཐབས་ཤེས་ཡོང་ས་ཡོད་མ་རེད། དེ་གསལ་པོ་རེད། དེ་སུས་བལྟས་པ་ཡིན་ནའི་དངོས་གནས་སུས་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷག་བསམ་རྣམ་དག་གི་ཨ་ནི་འདོན་གནང་མཛད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་ད་ལྟ་ཡ་ལན་ཚད་ལྡན་ཅིག་ཡོང་གི་མེད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཚོ་ལ་བལྟས་པ་ཡིན་ན། ཨ་ནི་བོད་རྒྱ་འབྲེལ་མོལ་གྱི་གཉིས་མོས་ཀྱི་ཅིག་ཐབས་ལམ་ཅིག་བཏོན་བྱས་དེ་འདྲ་ཅིག་གི་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་གོ་སྐབས་གོ་ཡུལ་མེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་གི་འོག་ནས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྙོབ་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་ད་ང་ཚོ་མུ་མཐུད་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་ང་ཚོའི་ལས་དོན་ག་རེ་རྒྱུན་གནས་ཐུབ་པ་ཡོང་ཡ་ལ་ཡ། བོད་སྤྱི་པའི་རྩ་དོན་དེ་རྒྱུན་གནས་ཐུབ་པ་ཡོང་ཡ་ལ་ཡ། ཨ་ནི་ག་རེ་ཟེར་རེད། ང་ཚོ་སྤྱི་ཚོགས་བདེ་དོན་དེ་གའི་སྤྱི་ཚོགས་བདེ་དོན་གྱི་ལས་གཞི་དེ་གའི་དེ་མི་མང་གི་དགོས་མཁོ་དང་འཚམ་པ། སྔོན་མ་ནས་ང་ཚོ་བསྒྲགས་ཚིག་ཡོད་པ་ནང་བཞིན་བྱས་ནས་སྤྱི་སྙོམས་དྲང་བདེན། ད་ནང་བཞིན་བྱས་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་ཡ་འདི་གསུམ་གཞི་ལ་བཞག་བྱས་ཨ་ནི་ལས་ཀ་བྱེད་ཡ་ཐག་ཆོད་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཡང་ད་སྤྱི་ཚོགས་བདེ་དོན་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་སྒྲུབ་ཡ་དང་། ཆབ་སྲིད་ཀྱི་ལས་དོན་ཚད་དང་ལྡན་པ་སྒྲུབ་ཡ་གི་ཆེད་དུ་ཨ་ནི་འཛིན་སྐྱོང་འདི་ཚགས་ཚུད་པོ་ཅིག་ཡོད་དགོས་ཡ་དེ་ད་མེད་དུ་མི་རུང་བ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཐོར་ལུང་པ་མང་པོ་ཅིག་ལ་གནས་བསྡད་མཁན་གྱི་སྒྲིག་འཛུགས་ཅིག་ལ་ཨ་ནི་ཨི་གོ་བར་ནན་སི་ཟེར་ད་དྲ་རྒྱའི་ཐོག་ནས་འཛིན་སྐྱོང་བྱེད་ཡ་དེ་དར་སྲོལ་ཆེན་པོ་རེད་ལ། ང་རང་ཚོ་ལ་འོས་ཤིང་འཚམས་པ་རེད། དེ་ཡིན་དུས་བཀའ་ཤག་སྐབས་16པའི་དུས་ཡུན་ལ་ཡང་ཨི་གོ་བར་ནན་སི་འགོ་ཚུགས་ཡོད་རེད། ལྷན་ཁང་ཕན་ཚུན་ནང་ལོགས་ལ་ཡི་གེ་བཏང་ཡ་དེ་གའི་ཚང་མ་ལོག་ཨ་ནི་ཤོག་གུ་བེད་སྤྱོད་བཏང་མ་དགོས་བྱས་བྱས་ནང་ཁུལ་ནས་དྲ་ཐོག་ནས་བཏང་ཡ་དང་། ཨ་ནི་ད་ལྟ་བཀའ་ཤག་སྐབས་16པའི་དུས་ཡུན་མ་རྫོགས་གོང་ལ་ཡང་ཨ་ནི་ནང་སྲིད་ཁྱབ་ཁོངས། འཕྲོད་བསྟེན་ཁྱབ་ཁོངས། ཤེས་རིག་ཁྱབ་ཁོངས། ད་ནང་བཞིན་ཕྱི་དྲིལ་ཁྱབ་ཁོངས་སོ་སོ་སོ་དབུས་དང་ས་གནས་ཀྱི་བར་ལ་ཡང་ཨ་ནི་འབྲེལ་བ་བཞག་སྟངས་དེ་ཚོ་ཚང་མ་ལོ་ཨ་ནི་དེ་ཚོ་བྱས། ཨ་ནི་གློག་རྡུལ་གྱི་ད་འཕྲུལ་ཆས་བེད་སྤྱོད་བཏང་བྱས་ཏེ་ང་ཚོ་གྲངས་རྩིས་དང་གྲངས་མཛོད་སྒང་ལ་ཡང་ཨ་ནི་དེའི་སྒང་ལ་བཅོས་མའི་རིག་ནུས་བེད་སྤྱོད་བཏང་བྱས་ད་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཚགས་ཚུད་བཏང་ཡ་དང་། འཛམ་གླིང་ནང་ལོགས་ལ་ཡང་བོད་དོན་ཁྱབ་སྤེལ་བྱེད་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་རེད། ད་གོ་བརྡ་སྤྲད་ཡ་གི་ཐབས་ཇུས་ཀྱི་ད་ཨིན་ཇི་ནང་ལ་ཀོ་མུ་ནི་ཀེ་ཤན་སི་ཊེ་ཊི་ཇི་ཨིན་ཇི་གསུང་གི་འདུག་འོ་དེ་འདྲ་ཡིན་དུས་འདིའི་གི་ད་འཐུས་སྒོ་ཚང་བ་ཅིག་བྱས་བྱས་འཛམ་གླིང་ལ་ཡང་གནས་ཚུལ་མཁོ་སྤྲོད་བྱེད་ཐུབ་ཡ་ད་འདི་གས་འདི་གཙོ་བོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་དོན། ད་ནང་བཞིན་སྤྱི་ཚོགས་བདེ་དོན་གྱི་ལས་དོན། ཨ་ནི་དེ་གའི་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་འཛིན་སྐྱོང་གི་གནས་བབ་དེ་ཚང་མ་ལོ་ད་རིང་གཏམ་བཤད་ནང་ལོགས་ལ་བཀོད་བཞག་ཡོད། དེ་འདི་གའི་ཚང་མ་ལོ་ནམ་རྒྱུན་ནས་ང་ཚོ་ག་རེ་ཞུས་པ་ཡིན་ནའི་འདི་གའི་དེ་བྱེད་ཐུབ་པ་འདི་གའི་དེ་རེ་བ་ཡོད་པ་འདི་གའི་དེ་མ་གཏོགས་ཅིག་རེ་བ་མེད་པ་དང་དེ་ཚོ་ང་ཚོ་མི་མང་ལ་མགོ་སྐོར་བཏང་བ་ཡིན་ནའི་འགྲིག་གི་མ་རེད་པ། དེ་གང་ཡིན་པ་འདི་གའི་དེ་ཆ་ཚང་ཅིག་ད་རིང་སྙན་སེང་གཏམ་བཤད་ནང་ལ་སྙན་སེང་ཞུས་བཞག་ཡོད། ད་ལྟ་ཡང་ཞུ་ཡ་ད་ག་རང་ཡིན། ད་རིང་གི་སྐུ་མགྲོན་གདན་འདྲེན་ཞུ་ཕྱོགས་དང་འབྲེལ་བྱས་ད་དེ་སྔ་ད་ལྟ་རྒྱ་ནག་གིས་བལ་ཡུལ་ལ་ཡ་འདུག་ཉེན་བརྡ་ཞིག་བཏང་ཡོད་ར། སྲིད་སྐྱོང་གི་ད་ལྟ་དམ་འབུལ་དང་འབྲེལ་བྱས་སྐུ་མགྲོན་དེ་འདྲ་བཏང་བ་ཡིན་ན་འགྲིག་གི་མ་རེད་ཞེས་བྱས་བཤད་ཡོད་རེད། ད་ལྟའི་གི་ད་སྐུ་མགྲོན་ཕེབས་ཕྱོགས་དང་འདི་གི་ཐོག་ནས་གནད་འགག་ག་རེ་ཟེར། ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆེད་མངགས་མགྲོན་ཤོག་སུ་གཅིག་ལ་ཕུལ་ཡོད་མ་རེད། དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ལས་འགུལ་ཅིག་བརྩམས་ནས། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་། ཨ་ནི་ད་ལྟའི་གི་འོས་བསྡུ་ལས་རིམ་གྱི་བརྒྱུད་རིམ་དང་། ཨ་ནི་དེ་ཚོ་གལ་ཆེན་པོ་ག་ག་ཞིག་ཡིན་མིན་དང་། ཨ་ནི་གཞུང་སོ་སོ་སོའི་ངོས་ནས་འཚམས་འཕྲིན་དང་ཅིག་ངོ་ཚབ་དེ་འདྲ་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ལས་འགུལ་ཅིག་བརྩམས་པ་རེད། ཨ་ནི་དེ་འདྲའི་གི་བརྒྱུད་ནས་བོད་ཀྱི་བལ་ཡུལ་ནང་ལོགས་ལ་ཡ་རྒྱ་ནག་གཞུང་ཚབ་ཁང་གིས་ཤེས་ཡོད་ཀྱི་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཤེས་ཡོད་ཀྱི་རེད་པ། དེ་ཡིན་དུས་བལ་ཡུལ་ནང་ལོགས་ལ་ཡ་དངོས་སུ་བཤད་པ་དེ་ང་ཚོས་བརྒྱུད་ལམ་ཁག་ནས་ཧ་གོ་གི་ཡོད་རེད། དེ་མ་ཡིན་པའི་གི་གནོན་ཤུགས་སྤྲད་ས་མང་པོ་ཡོད་རེད། རྒྱ་ནག་གཞུང་ག་པར་ཡིན་ནའི་ག་དུས་ཡིན་ནའི་གནོན་ཤུགས་སྤྲད་བསྡད་ཀྱི་རེད་པ། དེ་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པའི་གི་ང་ཚོའི་གི་གཞུང་འབྲེལ་གྱི་གདན་ཞུ་བྱས་ཡོད་མེད་ལ་མ་ལྟོས་པའི་གི་ཁོང་རྣམ་པ་ཚོ་འདུག་བཞིན་ཕེབས་པ་ད་ག་རང་ང་ཚོ་བོད་པ་ལ་ཡ་ཤ་ཚ་ཡོད་པ་དང་བོད་པ་ལ་ཡ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་དེ་རང་བཞིན་གྱི་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད། བྱུང་སོང་། ད་ལྟ་རྒྱ་ནག་གཞུང་གིས་ད་ལོ་མང་པོ་གོང་ནས་བོད་མིའི་འོས་བསྡུ་དེ་ལ་འཁྱོག་བརྗོད་དང་སྐྱོན་བརྗོད་དེ་འདྲ་མང་པོ་གནང་བསྡད་ཡོད་རེད། བྱས་བསྡད་ཡོད་རེད། དེ་ཡིན་ཙང་ཡང་ད་ལོའི་དེ་རིང་འདྲ་བོ་ཆ་མཚོན་པ་ནི་ཅིག་ལོ་རྒྱུས་རང་བཞིན་གྱི་ཐོག་ནས་དམངས་གཙོའི་ཁེ་ཕན་ལོངས་སུ་སྤྱོད་པའི་ཐོག་ནས་སྐབས་གཉིས་པ་གི་སྲིད་སྐྱོང་ལོ་འཁོར་གྱི་དམ་འབུལ་དེ་ཞུ་བ་རེད། དེ་དང་འབྲེལ་ནས་རྒྱ་ནག་གཞུང་གི་འཁྱོག་བརྗོད་དེ་དག་ལ་བརྡ་ལན་འདྲ་ཞིག་ག་རེ་ཡོད། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ང་ཚོས་ག་རེ་བྱས་པ་ཡིན་ནའི་ཁོང་ཚོས་འགྲིག་གི་མི་འདུག་ཟེར་ཡ་དེ་ཁོ་རང་ཚོའི་གི་ལངས་ཕྱོགས་དེ་ཆགས་བསྡད་ཡོད་རེད་པ། དོན་དག་ང་ཚོའི་མང་གཙོའི་འཕེལ་རིམ་སྒང་ལ་རྩོམ་དེ་འདྲ་བྲིས་འདུག་ཨང་། ཁོ་རང་ཚོའི་རྒྱ་ནག་གི་དྲ་རྒྱ་ནང་ལོགས་ལ། དེ་བྲིས་པ་ཙམ་གཅིག་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོའི་མང་གཙོའི་འཕེལ་རིམ་དང་མང་གཙོའི་འགྲོ་ལུགས་འདི་ལ་ཡ་དོ་སྣང་སྤྲད་ཀྱི་ཡོད་པ་ཅིག་སྟོན་གྱི་ཡོད་རེད་པ། དོ་སྣང་སྤྲད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་སྟོན་གྱི་ཡོད་རེད་པ། དེའི་བརྒྱུད་རིམ་འདིའི་ཐོག་ནས་འཛམ་བུ་གླིང་ནང་ལོགས་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ང་ཚོའི་འཚེ་བ་མེད་པའི་ཐབས་ལམ་དང་། དེའི་སྒང་ལ་ང་ཚོའི་སྟོབས་ཆེ་ཤོས་དེ་མང་གཙོ་དེ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་མང་གཙོའི་གི་འོས་བསྡུ་གི་ལས་རིམ་ནང་ལོགས་ལ་མཉམ་ཞུགས་བྱེད་དགོས་རེད་ཟེར་ཡ་དང་། མཉམ་ཞུགས་ག་ཚོད་མང་ང་ཅིག་བོད་མི་ཚོས་རྒྱ་ཆེ་བ་གནང་པ་ཡིན་ན་དེ་ག་ཙམ་གྱིས་མི་མང་གི་མང་གཙོའི་གི་ཨ་ནི་ཁེ་ཕན་དེ་ལོངས་སུ་སྤྱོད་ཀྱི་ཡོད་པའི་རྣམ་པ་དང་། འཐབ་རྩོད་ལ་དེ་ག་ཙམ་དོ་སྣང་ཡོད་པའི་རྣམ་པ་དེ་སྟོན་གྱི་ཡོད་རེད་པ། དེ་བྱས་ཙང་ང་ཚོས་འོས་བསྡུ་བོད་ཕན་ཁ་འགྲོ་རེ་ཞིག་ལ་ཡིན་ནའི་ད་རེ་བ་ག་ཚོད་ཞུས་པ་ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ད་ལྟའི་འོས་བསྡུ་ལས་རིམ་འདི་ནས་མཁྱེན་གྱི་རེད་པ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བྱང་ཆུབ་དང་། པར་ལེན་པ་ངག་དབང་ཤེས་རབ་དང་རྡོར་ལོ་གཉིས་ནས་སྙན་སྒྲོན་ཞུ་གི་ཡོད།